འདི་ཙིག་འདུག་རྣམ་རྒྱལ་གྲྭ་ཚང་ད། རྣམ་རྒྱལ་གྲྭ་ཚང་ད་འདི་ཙིག་འདུག་རྩམ་པ། དེ་དེ་ད་དེ་འདྲ་དེ། ཨོ་གུཌ། ཡ་དེ་ཅིག་བསམ་ས་ཆ་མ་སོང་། ཨོབ་སའིཌ་ཆ་ཆ། ཨེས་ལེ། ཨོ་ད་དེ། སའིཌ་ཐྲོ། དངོས་གནས་ཁོ་རང་ད་ཁོང་ཚོ་དཔེ་ཡག་པོ་རྩེ་གི་འདུག་གེམ། ཝེན་ཇིན་སི་ཁ་ར། ད་ཕི་རི་ཀིག་ཤ་བྷུ་ལུ་ཊིམ། བྷུ་ལུ་ཊིམ་ཕི་རི་ཀིག་ཡིད་འོང་རེད་ཤག་དཔེ་ཡག་པོ་བཀག་སོང་། དེ་ནས་ནམ་བར་3པ་གི་ཨའུཊ་ཡག་པོ་དཔེ་བཏང་སོང་། བོལ། Out of danger ball. ཨ་ནི་དེ་ནས་ཀོར་ནར་ཀིག་བྷུ་ལུ་ཀིག་བྷུ་ལུ་ལའིན། དེ་ནས་པ་སིང་ཤོརཊ་པ་སི་སྤྲད་སོང་། དེ་ནས་ད་དཔེ་ཡག་པོ་ནང་ལོགས་ཁྲིད་ཆ་ཤས་ཤག་ད་དེ་ཀྲོ་སི་དཔེ་ཡག་པོ་བཏང་སོང་། དེ་ནས་མའོ་གིས་དེ་དཔེ་དེ་ཡག་པོ་བཀག་སོང་། ཌི་ཕེན་སི་གི་དེ་འདྲ། ད་ནི་དེ་རེཌ་ཊིམ་སའིཌ་ཐྲོ། ཨོ། བྷུ་ལུ་ཊིམ། བྷུ་ལུ་ཊིམ་སའིཌ་ཐྲོ། ནམ་བར་45གི་སའིཌ་ཐྲོ་རེད་ཤག་ཕལ་ཆེར་ཁོ་ནང་ལོགས་སྐྱེས་མ་སེན་ཊར་ཌེན་ཇར་ཛོན་ལ་གཡུག་ཡས་ཉེན་ཁ་འདུག་ཁོ་རང་བྱེད་སྟངས་ལྟར་ན་ཌེན་ཇར་ཛོན་ཡིན་ས་རེད། ཨོ་དེ་དངོས་གནས་ཁོ་ལ། ཨོ་ཀི་ལི་ཡར་ཨའུཊ་དཔེ་ཡག་པོ་བྱས་སོང་། 40ནས་40གི་པ་སི་སྤྲད་སོང་། 40ཡ་ཨའུཊ་བཏང་སོང་། དེ་ནས་དེ་དཔེ་ཡག་པོ་ཡར་འགྲོ་སོང་། གོལ་ཀི་པར་ལག་པ་སླེབས་སོང་། ལྷོད་ལྷོད་བྱས་ནས་སེམས་ཁྲལ་བྱས་མེད། གེབ་ཞེ་པོ་ཞིག་འདུག་དེ་ནས་གོལ་ཀི་པར་གི་སེན་ཊར་བར་དུ་གཞུས་སོང་། དེ་ནས་བྷུ་ལུ་ལའིན་བྷུ་ལུ་ཀེབ་ཊན་ལག་པ་འདུག་དེ་ནས་ཤོར་སོང་། རེཌ་བོལ། རེཌ་ནམ་བར་24དཔེ་ཡག་པོ་རྩེ་གི་འདུག་ཁོ་རང་ནམ་རྒྱུན་རྩེ་སྟངས་ནི་མིང་ཤེས་ཀྱི་མེད་དེ། རྩེ་སྟངས་དཔེ་ཡག་པོ་འདུག་ནམ་བར་24། དེ་ནས་གོལ་ཀིག་ནམ་བར་9་གུཌ་རི་སིབ། རེཌ་བོལ་འདུག་རེཌ་35། ནམ་བར་35། 35། 35། དེ་ནས་བྷུ་ལུ། བྷུ་ལུ་དཔེ་ཡག་པོ་བཀག་སོང་། དེ་ནས་ཀྲོ་སི། དེ་ནས་ནོར་འཁྱོལ་ཞིག་བཏང་སོང་། སི་པེ་སི་སྟོང་པ་ཅིག་ལ། ད་རེཕ་དེ་ཁོང་ཚོ་གི་ད་མའོ་གི་དུས་ཚོད་སྐྱེལ་བོར་ད། མའོ་གི་དུས་ཚོད་འཕྲོ་བཏང་གི་འདུག་ཁ་ལ་ན་ཁོང་ཚོ་ཐོབ་བསྡད་རོ། མའོ་གི་དུས་ཚོད་དཔེ་ཡག་པོ་ད་འཕྲོ་བཏང་གི་འདུག་ད་ད་འདི་རེཌ་སའིཌ་ཐྲོ། བྷུ་ལུ། དེ། རེཌ་སའིཌ་ཐྲོ། ཨོ། གུཌ་པ་སི། དངོས་གནས་དཔེ་ཡག་པོ་འགྲོ་སོང་། གོལ་ཀི་པར་ལྷོད་ལྷོད་ཅན་རེད་ཤག་དེ་ནས་གོལ་ཀིག་གོལ་ཀི་པར། ཨོ། རིསི་ཀི་རེད་དེ། གོལ་ཀིག་དེ། སྡུག་ཅག་དཔེ་ཤོར་སོང་། དེ་སའིཌ། དེ་ཡག་པོ། དེ། སྐད་ལུང་པ་གང་འདུག་རེབ་འདི་ཞེ་ན་ངོར་ངོ་འདུག་གི། ཀོར་ནར་ཀིག་བྷུ་ལུ། དཔེ་གཏོང་བ་ཤ། དེ། ཨོ་དེ་སའིཌ་ཐྲོ། ཨོ་དེ། སི་ཀོར་ག་ཚོད། སི་ཀོར་ག་ཚོད་རེད། ཨོ། ཨོ་ད་ལྟ་རེཌ་ཊིམ་གྱིས་གཉིས་བླུགས་ཤག་གཞན་དག་བྷུ་ལུ་ཊིམ་ཟི་རོ་རེད་ཤག་ད་ལྟ་རི་སི་ཀི་ཛོན་རེད། འདི་ཕི་རི་ཀིག་ད་ཨོ་ཌི་ཡེན་སི་སྐད་ཤུགས་རྒྱག་གི་འདུག་ཕི་རི་ཀིག་ཨོ་ཀཱས་བྷི་ལོག་བྱས། ནམ་བར་24་གིས། Good side throw. ཀི་ལི་ཡར་ཨའུཊ་དཔེ་ཡག་པོ་བྱས་སོང་། ནམ་བར་24། བྷུ་ལུ་ཊིམ་རང་འཇགས། སའིཌ་ཐྲོ། ཨོ། སྐྱོ་བོ་ཞུ་ཞུ་སོང་། ཨ་ནི་གོ་ར། ཡིན་ནའི་རང་འཇགས་རག་སོང་། ཀོར་ནར་དེ་ལས་ཡག་ག་བྱུང་སོང་། ཀོར་ནར་ཀིག་རེད། དཀྱིལ་དེ་ལ་ཏག་ཏག་གཡུག་ན་དཔེ་ཡག་པོ་ཡོང་གི་རེད་ད་དེ། ཨོ་གུཌ། Good heading. ནམ་བར་45་ཡིས་ཞུ་ཡག་པོ་ཞུས་ཟིན་ནས་ཀོན་ཊེག་ཡག་པོ་ཆགས་མ་སོང་། ཤུགས་ཆེན་པོ་ཞིག་ཁྱེར་མ་སོང་ཀོན་ཊེག། ཨོ། ཡག་པོ། ཨོ། Good clear out. དཔེ་ཡག་པོ། ཨོ། ཨོ། ཀིག་དཔེ་ཡག་པོ་ཤོར་སོང་། གནས་སྐོར་རི་སི་ཀི་ཛོན། ནས། ཀི་པར་ཡག་པོ་ཟིན་སོང་། དུས་ཚོད་ཏག་ཏག་སླེབས་བྱས། ཨོ་ད་དེ། ཀོར་ནར་ལའིན། ཀོར་ནར་བྱེད་ས་ལས། ཨོ་གུཌ་ཀྲོ་སི། ཀི་པར་ཡག་པོ་ཟིན་སོང་། དཔེ་ཡག་པོ་ཞུས་ཏེ། ནི་ཀོར་ནར་སླེབས་སོང་། Good cross. ནས་དེ། ཀི་ལི་ཡར་ཨའུཊ་དཔེ་ཡག་པོ་བྱས་སོང་། ཨོ་གུཌ། ཏན་ཏན། ཐབས་ཤེས་ཞེ་པོ་བྱས་ཏེ་སྟོན་ཡ་ལ་ཡིན་ནས། ནས་པ་སིང་ནོར་སྐྱོན་བཏང་སོང་། ད་ལྟ་བྷུ་ལུ་ལའིན་པ་སིང་། ཨོ་ནས་ཀྲོ་སིང་དཔེ་ཡག་པོ་བྱུང་སོང་། ད་ལྟ་དེ་ད་གོ་རོགས་པ་དགོས་རེད། རོགས་པ་འདུག་རོགས་པ་མི་འདུག་ཨོ། ཏེས་མགྱོགས་དྲགས་སོང་ཁོ་ཞུ་ཡས། རོགས་པ་སླེབས་ན་སྒུག་ན་ཏག་ཏག་བྱེད་ས། ཡིན་ནའི་རོགས་པ་སྒུག་མ་སོང་། ཁོ་རང་གི་ཐབས་ཤེས་ཆ་ཚང་བྱས། ཁོ་རང་ཞུ་ཡས་ཀྱི་བླུག་ཡས་ཀྱི། ནས་ཏེས་ཡར་ཐོན་འགྲོ་སོང་། ད་དེ། ཨོ། ཨོཕ་སའིཌ་ཆགས་ཤག་ཨོཕ་སའིཌ་རེད། ཕི་རི་ཀིག། ཨོ། ཧེན་ཌ་བོལ་ཆགས། ནི་རེ་ཕ་རི་སྤྲད་མ་སོང་། ཨེཌ་ཝན་ཊེཇ། ཆ་ཚང་ཞིག་ཕོག་སོང་། ཨོ་ཀི་པར་ཕྱི་ལོགས་ཆ་ཚང་ཐོན་བྱས་ཁོ་རང་གི་ཐབས་ཤེས་ཆ་ཚང་ཞིག་མར་ཐོན་ཏེ་ཞུས་ནས། སའིཌ་ཐྲོ་ཆགས་སོང་། Right side throw, wrong throw. Wrong throw. བོལ་མའོ་ལག་པ་འདུག་མའོ་གི་ཀྲོ་སིང་དཔེ་ཡག་པོ་བཏང་སྟེ་ནས་བཀག་སྟེ། འོ་ནས་ནམ་བར་10པ་དེ་ཐབས་ཤེས་བྱས་ན་ད་ཚང་ཚེ་རང་ན་ནི། ཊ་ཀ་ཊི་ཀ་ཟེར་གྱི་འདུག་ཊ་ཀ་ཊི་ཀ། ཨོ། རྣམ་དག་རྣམ་དག་ཀོ་མེན་ཊི་རི་ཡིན་པས། ཀོ་མེན་ཊི་རི་ཡིན་པས། ཀོ་མེན་ཊི་རི་ཡིན་པས། ཨོ་དེ་ནམ་བར་6པ་ཕྱི་ལོགས་མར་བཏོན་བྱས། ད་དེ་ནས་བྷུ་ལུ་སའིཌ་ཐྲོ། དངོས་གནས་ཁོ་རང་སྔོན་པོ་ཡག་པོ་རྩེ་གི་འདུག་དམར་པོ་ཡག་པོ་དཔེ་རྩེ་གི་འདུག་ཨོ་དེ་ཉེན་ཁ་ཅིག་བསྐུར་བྱས་རྐང་པ་ཡར་བཀྱག་བྱས་ཕོལ་ཆགས་ཡག་གི་ཉེན་ཁ། སའིཌ་ཐྲོ། བྷུ་ལུ། ཡ་ཀྲོ་སིང་། ཨོ་ནོར་སྐྱོན་ཞིག་འགྲོ་སོང་། ཨོ། ཉ་པ་ཡག་པོ་ད་ཀི་པར། ཨོ་ཀི་པར་ཡག་པོ་ཞིག་བཀག་སོང་། དེ་ཉེན་ཁ་ཆེན་པོ་ཆེ། ཀི་པར་ལ་གྲོད་ཁོག་ལ་ཁེལ་ཡིན་ས་རེད། སོགས་འབེན་ལ་ཚུགས་ཤིང་ཁོ་རང་གིས་འབད་བརྩོན་གནང་བ་རེད། ད་ཁོ་རང་ལ་ཝར་ནིང་ཅིག་ཝར་ནིང་། རེ་ཕ་རི་གི་ཝར་ནིང་ཞིག་སྤྲད་སོང་། ནས་ཕྲི་ཀིག་ཕོལ་ཀིག་སྤྲད་སོང་། ཕོལ་ཀིག་ཨོ་དེ་དཔེ་ཡག་པོ་དཀྱིལ་ལ་གཡུགས་སོང་། དེ་ནས་རྒྱབ་སྲུང་བ་དཔེ་ཡག་པོ་བཀག་སོང་། ད་ལྟ་24ལག་པ་འདུག་24གི་དཀྱིལ་མ་ཡག་པོ་ཞིག་གཡུགས་སོང་ན་དཔེ་ཡག་པོ་སྤུས་གཙང་ཞིག་ནི་གོལ་ཡག་པོ་ཞིག་རག་ས་རེད། ཕལ་ཆེར་ད་གཡུག་ཐུབ་ས་རེད་ཁོ། ཨོ་ད་འཕྲོག་སོང་། དེ་སྔོན་པོ་འཕྲོག་ཤག་དེ་ལས་ཕོལ་ཅིག་ཆགས་སོང་། ནི་ཕྲི་ཀིག་ཅིག་རེད་ཤག་དེ་དཔེ་ཡག་པོ་བསྟན་སོང་མ་བེག་ཀིག་ཨོ་གུཌ་ཀྲོས་ད་དེ། ཨོ་དཀོན་མཆོག་གསུམ་ད་དེ། ཨོཕ་སའིཌ་ནི་མ་རེད་ཤག་ནམ་བར་40ཁོ་རང་གིས་ཁྲིད་འདུག་ན་མདུན་ལ་ཡར་ཁྲིད་ཅིག་གཞུས་སོང་ན་དངོས་གནས་གོལ་འཛུལ་ཡག་གི་ཉེན་ཁ་ཆེན་པོ་ཞིག་བྱུང་སོང་། ད་ཨོ་ད་ལྟ་དེ་སྔོན་པོ་ཧེན་བོལ་ཅིག་ཆགས་སོང་། ད་ཆར་པ་བརྒྱབ་སོང་། ད་ཆར་པ་སིབ་སིབ་བྱས་ནས་ད་དངོས་གནས་བསིལ་པོ་ཞིག་ཆགས་སོང་། རྩེད་མོ་རྩེ་མཁན་ལ་ཤུགས་ཆེན་པོ་མ་བརྒྱབ་ན་དཔེ་སྐྱོ་ཡིན་ས་རེད། ཐང་འདི་ཐལ་ལ་མེད་པ་བྱས། ད་ལོང་ཀྲོས། གོ་ར་པ་གོལ་ཀི་པར་དཔེ་ཡག་པོ་དུས་ཚོད་ཏག་ཏག་ཞིག་ལེན་བྱས་ཏེ། ཁོ་རང་ལོ་ན་ཆུང་ཆུང་ལ་དཔེ་ཨེག་ཊིབ་ཞིག་དང་ཨ་མ་དཔེ་ཡག་པོ་གཡུགས་སོང་། ད་དེ་ནས་ད་དེ་མི་སྔོན་པོ་མི་མེད་ཙང་གཞན་དག་དཔེ་ཡག་པོ་གཡུགས་སོང་སྟེ། གོ་ལི་གི་ཧེན་ཐྲོ། ཕོལ་ཆགས་ཤག་བྷུ་ལུ་བོལ། གུཌ། དཔེ་ཡག་པོ། ཡག་པོ་ཞེ་པོ་ཞུས་སོང་དེ། ད་ལྟའི་ཨ་35་ཁོ་རང་གི་དཔེ་ཡག་པོ་ཁྲིད་ས་དེ་སྔོན་པོ་དེ་དངོས་གནས་རྒྱུག་དངོས་གནས་ཁོ་རང་གི་དཔེ་ཡག་པོ་འགྲོ་སྟེ། དེ་ནས་རྒྱབ་སྲུང་བ་དཔེ་ཡག་པོ་ཌིས་ཊབ་བྱས་རྗེས་ཕྱི་ལོགས་ལ་དཔེ་ཡག་པོ་ཁོས་ཞུས་མ་ཐུབ་པའི་དུས་ཚོད་གོ་སྐབས་ཤིག་བཟོས་སོང་། གོ་ར་བ་ལོ་ན་ཆུང་ཆུང་ཞིག་འདུག་ཁོ་རང་དཔེ་ཡག་པོ་ཞུས་ཏེ་དངོས་གནས་ཁོ་རང་དེ་གི་སེན་ཊར་པ་སི་བྱས་པ། ཨོ་གུཌ་པ་སི་དེ། དེ་རྒྱབ་སྲུང་བ་དཔེ་དུས་ཚོད་ད་ཉེན་ཁ་ཆེ་བོ། དཔེ་དེ་སེམས་པ། ཨོ་ཧོ། དེ་འདྲའི་དཀོན་མཆོག་ད་དེ་གོ་སྐབས་དེ་འདྲའི་ཡག་པོ་ཡང་ཡང་རག་གི་མ་རེད། དེ་ཁོ་རང་གི་དཔེ་དེ་ཐབས་སྐྱོ་བོ་ཞུ་ཞུ་སོང་། དངོས་གནས། ཚ་ཁ་ཚིག་གི་སྐབས་ལ། སྐད་སོང་ཁོ་རང་ད་ང་ཚོ་སྐད་དུ་མ་སོང་དེང་དུས་སྐད་དུ་མ་སོང་ནས་སྐད་སོང་ལབ་ཡ་དེ་རེད་ད། གཞན་དག་གོལ་གཉིས་དང་གཅིག་གཅིག་ཆ་ཡིན་རེ་བ་འདུག་ད་ཀླད་ཀོར་རང་ཆ་དེ་རེད། ཨོ་ད་དེ་ད་དམར་པོ་ལ་ཤོག་བྱང་སེར་པོ་རག་ཡ་གི་ཉེན་ཁ་འདུག་ཡིན་ནའི་ཁོ་རང་ལ་ཝར་ནིང་ཅིག་སྤྲད་ནས་བཞག་སོང་། ད་དེ་ནས་སྔོན་པོ་གི་ཧྥི་རི་ཀིག་དེ་དཔེ་ཡག་པོ་ཞུས་སོང་ཟེར་ཏེ། ཨོ་ཧོ་ཧོ། དེ་དངོས་གནས་ཁོ་རང་ལཱསི་ཊ་ཊཆ་བུ་ལོག་ཆགས་སོང་། བེག་ཀིག་དེ་ཁོ་རང་ཚང་མ་ཡར་རྒྱུག་བྱས་ད་ཡར་གྲ་སྒྲིག་བྱེད་བསྡད་པ་རེད། ད་དེ་ནས་དམར་པོ་གི་གོལ་ཀིག་བེག་ཀིག་ཁོ་རང་ཡིན་ནའི་མོན་གྷོ་གི་རྩེད་མོ་རྩེ་མཁན་ཅིག་ཤག་རྩེད་མོ་རྩེ་མཁན་ཡག་པོ་ཞེ་པོ་ཅིག་འདུག་དངོས་གནས་ད་ལྟ་འདུག་སྟ་དེ་ཚོ་ཁ་སང་ནས་ཐེངས་མང་པོ་ཞིག་བལྟས། རྒྱབ་སྲུང་ནང་རྒྱབ་སྲུང་བ་ནང་ནས་ལྷོད་ལྷོད་ཞེ་པོ་ཅིག་ཚ་ཁ་ཚ་གི་མེད་པ་ཅིག་དཔེ་ཡག་པོ་འདུག་ཨོ་དེ་གོ་ར་པ། ཨོ་དཔེ་ཡག་པོ་བཀག་སོང་གོ་ར་པ་དེ། དུས་ཚོད་ཏག་ཏག་ཆོམ་བྱས་ཁོ་རང་གིས་དཔེ་ཡག་པོ་ཞིག་བཀག་སོང་། དངོས་གནས་ཁོ་རང་ད་དེ་ཀྲོ་སིང་། ད་དེ་སྔོན་པོ་ཁོ་རང་ལག་པ་དེ་འདྲ་བོ་ལི། ཨོ་དེ་ཡག་པོ་ཐོན་སོང་། ཡིན་ན། པར་དེ་ས་ཕ་ནི་རྒྱ་རེད། ཨོ་རོང་ཐྲོ། སྔོན་པོ་ཀེབ་ཊན་གྱི་རོང་ཐྲོ་བྱས་ན་ད་དེ་སི། དངོས་གནས་ཁོ་རང་། ག་ལ་ན་ང་ཚོ་ཀེབ་ཊན་དེ་ད་རྩེད་མོ་རྩེ་མཁན་ཡག་ག་ཅིག་ཡིན་པའི་ཁུལ་བཞག་གོ་ར། ཆ་ཚང་ཅིག་ཤིང་དེ་ངེས་ཅན་ད་ཡིན་ནའི་ཀེབ་ཊན་གྱི་རོང་ཐྲོ་ཞུ་ན་དེ་སི་ནོར་མི་འགྲོ་ར་ད། ང་རང་ཚོ་གི། ཨོ་དེ། ད་ནི་རྒྱབ་སྲུང་བ་བཀག་སོང་། པུ་ཤིང་། དེ་ད་ཧྥི་རི་ཀིག་རེད་ཤག་དམར་པོ་གི་ད། འོ་ནས་འདུག་ལྟ་ན་ཐག་རིང་པོ་བླུག་གི་རེད་བསམ་སོང་། ད་གོ་ར་པ་ཆུང་ཆུང་རེད་འདུག་ཨོ་དཔེ་ཐབས་ཤེས་ཡག་པོ་བྱས་སོང་། ནས་གོ་ར་པ་བེང་ཀོག་གི་ཕྱི་ལོགས་ལ་མར་འགྲོ་སོང་། སེམས་ཁྲལ་མི་འདུག་ད་གོལ་ཀིག་ཤོརཊ་པཱ་སི། ད་དེ་ཉེན་ཁ་ལྗིད་པོ་བྱུང་སོང་། ཉེན་ཁ་ལྗིད་པོ་བྱུང་སོང་། དེ་ཤོརཊ་པཱ་སི་བེག་པཱ་སི་ག་དུས་སྤྲད་སོང་ན་འགྲམ་གཡས་གཡོན་ནས་སྟོང་པ་ཡོད་སར་ཕར་སྤྲད་པ་མ་གཏོགས། ཁ་ཆུང་ཨོ་པོ་ནེན་གྱི་མི་ཡོད་སར་སྤྲད་ན་ཉེན་ཁ་རིསི་ཀི་ནང་སླེབས་འགྲོ་གི་ར། ཉེན་ཁ་ལྗིད་པོ་ནང་སླེབས་འགྲོ་གི་རེད། ད་དེ་དམར་པོ་སའིཌ་ཐྲོ། ཨོ་དེ། དེ་དངོས་གནས་དཔེ་ཡག་པོ་དཔེ་ཡག་པོ། ལའིན་ཐྲོ། སའིཌ་ཐྲོ། དེ་དེ། དེ་དེ་དེ་དཔེ་ཡག་པོ་དཔེ་ཡག་པོ། སའིཌ་ཐྲོ་རང་འཇགས་རེད་ཤག་སྔོན་པོ་ལ། ཨོ་ལའིན་གལ་དཔེ་ཡག་པོ་ཡོད་ས་དེ་ཡིན་ནའི་ད་དེ་མི་མེད་ཙང་ད་དེ་གོ་སྐབས་དེ་འཕྲོ་བརླག་བཏང་སོང་། ད་ཁོ་རང་ཚོ་སྔོན་པོ་ལ་ཁོ་རང་ཚོ་ལ་དངངས་སྐྲག་ཞུ་ཞུ་ག་ལ་ན་གོལ་གཉིས་ཤོར་བསྡད་ཡོད་རེད་བ། ད་དེ་ཡིན་ཙང་ད་རེས་སེ་མི་ཕའི་ནལ་རེད། འབད་བརྩོན་ག་ཚོད་ན་ཐོབ་པའི་འབད་བརྩོན་བྱེད་དགོས་ར། ཡིན་ནའི་ཁོ་རང་ཚང་མ་ཧུར་ཐག་པ་ཐག་བྱེད་ཀྱི་འདུག་ཁོ་རང་གཉིས། ཡིན་ནའི་དམར་པོ་གོལ་གཉིས་བླུགས་བསྡད་རེད། ཐོབ་ཡོད་ཙང་། དེ་ཞིག་ལྷོད་ལྷོད་འགྲོ་ཟེར་གྱི་འདུག་སྔོན་པོ་པྲེ་ཤར་ལ་སླེབས་བསྡད་ཤག་སའིཌ་ཐྲོ་རེད་ཤག་དངོས་གནས་ལག་ཤུགས་ཡག་པོ་ཡོད་ན་དཀྱིལ་མ་ཏག་ཏག་གཡུག་ཐུབ་ན་དཔེ་ཡག་པོ། ད་ཀི་པར་གྱིས་དཔེ་ཡག་པོ་མཆོངས་ཏེ། ཡིན་ནའི་ཁོ་གྱོང་པོ་བྱུང་། ཀི་པར་གྱིས་དམར་པོ་གི་དཔུང་པ་ག་ལག་པ་བཞག་རྗེས་ཡར་མཆོངས་སོང་། དཔེ་ངན་པ། ཁོ་རང་གཟུགས་པོ་ཆུང་ཆུང་ཡིན་ཙང་ཡིན་ནའི། དངོས་གནས་ཁོ་རང་ཡག་པོ་ཞེ་པོ་བྱས་སོང་། ད་ལྟ་ནི་ཀོར་ནར་ཀིག་རེད་ཤག་ཀོར་ནར་ཀིག་དེ་ཐབས་ཤེས་ད་གོ་སྐབས་དེ་མ་སོང་། ཀོར་ནར་ཀིག་ལ་ང་ཚོ་བརྒྱ་ཆ་70་80་ཁེ་བཟང་རེད་ལབ་པ་ད་ཞུ་བླུག་ཐུབ་ན། གོ་སྐབས་ཡོད་ན་ད་དེ་ནས་སེ་མི་ཕའི་ནལ་རེད་ད་རེད། སེ་མི་ཕའི་ནལ་མི་འདུག་ ད་དེ་ཆར་པ་ཤུགས་ཆེན་པོ་རྒྱག་སོང་། རླུང་འཚུབ་དང་མཉམ་དུ་རེད་ཤག་ད། ཁ་སང་ས་ཡོམ་བརྒྱབ། ཁ་སང་མཚན་ནག་གོ་ལ་ཆུ་ཚོད་10་དང་སྐར་མ་3་དེ་བ་ཅིག་ས་ཡོམ་ཤུགས་ཆེ་བརྒྱབ་སོང་། ང་ཚོ་ནས་ཞེད་ཡས་ཅིག་བྱུང་སོང་། ད་ད་ལྟ་དེ་ཆར་པ་ཆར་འཚུབ་ཆེན་པོ་ཞིག་རྒྱག་གི་འདུག་ད་དེ་འདི་གི་མ་ཕུ་ཊི་བོལ་རྩེད་དུ་ཁོ་རང་ཚོ་སྐྱིད་པོ་ཞེ་པོ་བཏང་བསྡད་ཤག་ད་ང་ཚོ་ལྟད་མོ་ལྟ་མཁན་ཚང་མ་ཏོག་ཙམ་ཆར་པའི་གི་དེ་བྱེད་ཀྱི་རེད་བསམ་བསམ་འདུག་ད་ཡིན་ནའི། ད་དེ། ཨོ་ཧོ་ཧོ། ད་འགྲོ་སོང་། སའིཌ་ཐྲོ་རེད་ཤག་ཨོ། གནམ་གཤིས་སྐྱིད་པོ་ཞེ་པོ་ཞིག་བསྟན་སོང་། སྦེ་ལ་ཀོ་པེ་གི་ང་ཚོ་ཁ་སང་ཨ་ཕ་རྩེ་ཨ་ཕ་དྲན་ཡས་ཨ་ཕ་ཅིག་དེ་ཚོར་བ་དེ་ཡང་མགོ་ནས་རང་འཇགས་ཤིག་ཚུར་སླེབས་སོང་། ཡིན་ནའི་སོ་སོ་ཐང་དེ་དཀྱིལ་མ་ལ་མེད་ཙང་ཡང་ཟུར་ལ་རང་འཇགས། ཨ་ནི་དཔེ་ཡག་པོ་འདུག་དེ། ད་བར་གསེང་། Half time. First half ཆགས་སོང་། ཨོ་ད་དེ་སེ་ཀེན་ཧབ་འགོ་བཙུགས་སོང་། ཨ་ནི་ད་ད་ལྟ་ང་ཚོ་དེ་སེ་ཀེན་ཧབ་ལ་ད་ང་ཚོ་དེ་ཀོ་མེན་ཊ་རི་རོགས་པ་གསར་པ་ཞིག་དེ་འདི་བྷའི་དར་རྒྱས་ལགས། ཁོ་རང་སྤོན་ཊ་ནས་ཨ་ནི་སྤོན་ཊ་སི་པོར་ཊི་སི་ཀོ་མི་ཊི་གི་ཚོགས་གཙོ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ལན་ཨ་ཕ་ཀབ་ལ་ཁོ་རང་གི་ཊིམ་ཁྲིད་བྱས་ཡར་འགྲོ་ཡ་རེད། ཨ་ནི་བྷའི་དར་རྒྱས་ལགས། ཁྱེད་རང་གི་ཊིམ་འདི་ཨ་ཕ་གི་ད་ལྟ་སྤོན་ཊ་ཊིམ་འདི་ག་ཚོད་བར་དུ་སླེབས་རེད་ཡ། ཀོ་ཊར་ཕའི་ནལ་བར་དུ་སླེབས་རེད། ཀོ་ཊར་ཕའི་ནལ་བར་དུ་རེད། ཀོ་ཊར་ཕའི་ནལ་བར། ཀོ་ཊར་ཕའི་ནལ་ལ་ཨ་ནི་ཨོ་རི་ས་མཉམ་དུ་ཤོར་རེད། ཨ་ལེ་ཨོ་རི་ས་མཉམ་དུ། 2-0། 2-0། 2-0་གི་ཤོར་རེད། ཨ་ལེ་ལེ། ཡ་ཨ་ནི་མ་འོངས་པ་འཆར་གཞི་ག་འདྲ་འགྲོ་བྱེད་ད་ད་ལྟ། མ་འོངས་པ་ལྟ་ཆོག་རེད། རྩེད་མཁན་ལྟ་གི་ལྟ་གི་བྱས་ནས་ད་ད་ལྟ་དུས་ཚོད་མང་པོ་འདུག་ཟླ་བ་8་9་འདུག་ད་ལྟ་དེ་ཁྱེད་རང་ང་ཚོ་ང་གཉིས་ཆ་ད་ལྟ་ཨ་ཕ་ཀབ་མ་ནས་ལྟ་ནས་སླེབས་རོགས། ད་ད་ལྟ་ཐོབ་རྒྱག་པ་ཞིག་དེ་ཊོར་ན་མེན་ཊི་ཞིག་ལྟ་དུས་ཙམ་ག་འདྲ་འདྲ་ཞིག་ཚོར། ཊིམ་རྩེད་མཁན་ཡག་པོ་འདུག་ཚང་མ། གནམ་གཤིས་དཔེ་ཡག་པོ་འདུག་ཕ་གི་སྦེ་ལ་ཀོ་པེ་ལྟ་བ་དང་གཅིག་པ་གཅིག་རྐྱང་འགྲོ་རེད་ཤག་ཉིན་གུང་དེ་ཚ་བ་འདུག་གཞན་ཞོགས་ཀས་དགོང་དག་གནམ་གཤིས་དཔེ་ཡག་པོ་འདུག་ཐང་དེ་དེ་ཚོད་ལྟ་འགྱུར་བ་ཐེབས་འདུག་ལྗང་གུ་དང་སེར་པོ་ཐང་དེ་ད་ཆར་པ་ཅན་དེ་མ་གི་ལྗང་གུ་ར་དེ་སེར་པོ་ར། དེ་ཁྱེད་རང་གི་ཚོད་དཔག་བྱས་ན་སུ་ཐོབ་པའི་ཉེན་ཁ་འདུག་ངའི་ཚོད་དཔག་བྱས་ན་དམར་པོ་དེ་ཐོབ་ཀྱི་རེད། དམར་པོ་ཡ། ཡིན་གྱི་རེད། ད་ད་ལྟ་བར་དུ་མང་ཆེ་ད་ལྟ་དམར་པོ་དེ་གི་ཁ་སང་ནས་ཐོབ་ཐོབ་པ་བསྡད་འདུག་མང་པོ་འདི་རྣམས་དུ་སྤྲད་སོང་། སྨན་རྩིས་ཁང་རྣམས་དུ་སྤྲད་སོང་། ཨ་ལེ་ལེ། ཤོར་སོང་། སྨན་རྩིས་ཁང་ཤོར་སོང་། རེད་རེད། ཕལ་ཆེར་གོལ་གསུམ་བཞི་ག་ལ་རེད། དེ་ནི་མང་པོ་བླུགས་ཡོད་མ་རེད། གོལ་བདུན་བླུགས་ཏེ་རྡ་རམ་ས་ལ་ཊིམ་དེ་རེད། ཨ་ལེ་རྡ་ས་གི་དེ་རེད། བླུ་རྡ་ས་བླུ་གི་བླུ་རྡ་ས། གོལ་བདུན་ཧའི་སི་ཀོར་རེད། ཧའི་སི་ཀོར་དང་ཆ་ར་མེ་ཆི་གི། ད་ད་ད་ལའིན་སི་མེན་དང་ཁོ་རང་གཉིས་དེ་ཀེབ་ཊེན་དང་ཁོ་ཚོ་བར་ད་ཏོག་ཙམ་འཁྲུག་བསྡད་ཤག་ཐྲོ་ག་ཅིག་རོང་ཐྲོ་ལ་ནི། དེ་ནས་རེ་ཕ་རི་གི་ཌི་སི་ཤན་དེ་རེ་ཕ་རི་ཌི་སི་ཤན་ཆགས་ཀྱི་རེད། ཡིན་ནའི་ད་ཐྲོ་གི་འགྲོ་སྟངས་དེ་ཕར་ཚུར་ལབ་བསྡད་ཤག་ཌི་སི་ཀ་ཤན་བྱེད་བསྡད་ཤག་རེ་ཕ་རི་དང་ལའིན་སི་མེན། རེཌ་བོལ། ཡ་མི་མང་པོ་ཡོད་མ་རེད་སྔོན་མ་བརྩིས་ན། རེད། ཨོ་དེ་ད་ལྟ་དེ་སེ་ཀེན་རིས་ཀི་དེ་རིས་ཀི་རེད། དཔེ་ཉེན་ཁ་གཅིག་པོ་རེད་དེ། ཡིན་ནའི་སྐྱིད་པོ་དེ་གྲུང་པོ་བྱུང་ཙང་ཁོ་རང་ཡར་ཐོན་ཟིན་ལོ་ཆུང་ཆུང་ཡིན་ཙང་མགྱོགས་པོ་མགྱོགས་པོ་ཡར་སླེབས་བྱས་བོལ་མར་བཏོན་ཐུབ་སྟེ། ད་དེ་ཀུན་སྤྱོད་སྲུང་ད་དཔེ་ཡག་པོ་དེ་པ་སིང་དངོས་གནས་དཔེ་ཡག་པོ་པ་སིང་ཨོཕ་སའིཌ་མ་རེད་མ་རེད་མ་རེད། ད་དེ་ད་རེད་ད་གོ་སྐབས་རེད། མེ་སི། ཨོ་དཔེ་ཡག་པོ་བཀག་སོང་ནམ་བར་7་པ་གི་དངོས་གནས་ཌི་ཕེན་སི་ཡག་པོ་བྱས་སོང་། ཨ་ནི་ད་བོལ་བླུ་ལག་པ་འདུག་ཨ་ནི་བྷའི་ཐ་གི་ལ་ཡིན་ན་ཡ་ད་སྔོན་མ་སློབ་གྲྭ་ག་དུ་རྩེ་མཁན་ཡིན་གྱི་ར། སློབ་གྲྭ་རྩེ་མཁན་མ་རེད། ཨ་ནི། རྩི་རྩི་རྩི་རེད། ཨ་ལེ་ལེ། ད་ཨོ་དེ་ད་དེ། ཨོ་དེ་གོལ་གསུམ་པ་དེ་ད་དེ། དངོས་གནས་ཁོ་ར་དེ་ང་ཚོ་ཁོ་རང་ཚོ་གི་ཌི་ཕེན་སི་དཔེ་ནུས་འདྲི་བྱས་སོང་། དེ་དངོས་གནས་ལྷོད་ལྷོད་ཤོར་བའི་ཌི་ཕེན་སི། ད་བོལ་ཡག་པོ་ཞིག་བླུགས་སོང་། ཨ་ནི་བྷའི་ཐ་གི་ལ་སྔོན་མ་སློབ་གྲྭ་ག་དུ་རྩེ་གི་ཡོད་རེད་རྩེ་གི་ཡོད་མ་རེད་ག་འདྲ་རེད། ང་སློབ་གྲྭ་རྩེ་གི་དེ་རྩེ་གི་ཡོད། ང་ཇོ་ཤ་མ་རྩེ་གི་ཡོད། ཨ་ལེ་ལེ། ཇོ་ཤ་ལོས་ཡོད་འདི་ཡོད། ད་རྩེད་མོ་གི་དབྱིངས་ཡོད་རེད་ད་ཡིན་རང་། ང་དེ་དེ་རེ་ལི་རེ་སི་200 400 མི་ཊར་ཇོ་ཤ་ལོས་དགོས་ཀྱི་ཡོད། སློབ་གྲྭ་ག་པར་རེད། སྤོན་ཊ་ཁོ་རང་རེད། སྤོན་ཊ་སློབ་གྲྭ་རེད། ཨ་ལེ་སློབ་གྲྭ་སྤོན་ཊ་རང་དེ་དེ་རེད་བ། རེད། ཨ་ལེ། ད་དེ་ད་དེ་ཡང་ཅིག་ཡང་བསྐྱར་སྒོ་ནས་ཅིག་ཏུ་ད་དེ་འུ་ནས་རྒྱུག་ཐུབ་ན་དེ། མེ་སི། ཊྲའི་ཊྲའི་མེ་སི་ཊྲའི་བྱེད་དཔེ་ཡག་པོ། དངོས་གནས་མེ་སི་གིས་ད་སྒོ་ནས་ཊྲའི་བྱས་ཡོད་ན་ད་དཔེ་ཡག་པོ་ལེན་གོ་སྐབས་ཅིག་རག་ས་རེད། ཡིན་ནའི་ད་ད་བོལ་བླུ་ལག་པ་འདུག་ནི་བླུ་སའིཌ་ཐྲོ། དེ་པ་སི་དཔེ་ཡག་པོ་རེད། ནམ་བར་8པ། དེ་ནས་བེག་པ་སི་མ་རྒྱབ་ལ་སྤྲད་དགོས་རེད། དེ་ད་ག་རང་། ད་དེ་ནས་ཀྲོ་སི། ལོང་ཀྲོ་སི་བཏང་ན་དཔེ་ཡག་པོ་ཡོང་ས་རེད། དེ་ག་རང་། དེ། ད་དེ་ཀྲོ་སི་བཏང་སེན་ཊར་ལ་མ་གཡུག་ན། ཨོ་ཐབས་སྐྱོ་བོ་ཞིག་བཙལ་སོང་། དངོས་གནས་མ་བ་ནས་ཡ་འབད་བརྩོན་ཡག་པོ་ཞིག་བྱས་ཀྱི་གཡུག་སོང་། ཡིན་ནའི་གང་དུ་གང་དུ་ཏོག་ཙམ་ཞིག་ག་ལ་བ་རེད་ང་ཚོ། ད་དེ་དངོས་གནས་རང་འཇགས་མེ་སི་ལ་རག་སོང་། མེ་སི། ཁོ་རང་མིང་ལ་མེ་སི་ལབ་ཀྱི་རེད། ནི་མགྱོགས་པོ་བྱས། ལོ་ཆུང་ཆུང་ལ་དཔེ་ཡག་པོ་རྩེ་གི་འདུག་ད་ད་ལྟ་བོལ་བུ་ལུ་ལག་པ་འདུག་ཨོ་དེ། བོ་ཌི་པུ་ཤི། དངོས་གནས། ཁོ་ཚོ་དམར་པོ་དེ་ཚོ་དཔེ་ཡག་པོ་རྩེ་གི་འདུག་བོ་ཌི་པུ་ཤི། དངོས་གནས་གཟུགས་པོ་གི་རྩལ་དེ་ཡག་པོ་ཞེ་པོ་རྩེ་གི་འདུག་ཁོ་ཚོ། ལོ་ན་ཆུང་ཆུང་བྱས། དངོས་གནས་དེ། དཔེ་ཡག་པོ་ཕྱི་ལོགས་གཡུག་སོང་། ཨོ་ལ། ཞེ་དྲག་ས་ཡོམ་སྡུག་ཅག་ཤུགས་རྒྱག་སོང་མཚན་ལ། ཁ་སང་དངོས་གནས་ས་ཡོམ་སྡུག་ཅག་རྒྱག་སོང་། ཇ་སྟ་དཀོན་མཆོག་གསུམ་དགོང་དག་མཚན་ལ་ཐོག་ཁར་བསྡད་དུས་ཞེ་དྲག་ཤོར་སོང་། ད་ལྟ་སོ་སོ། ད་ལྟ་བར་མི་ཚེ་ནང་ལ་ས་ཡོམ་དེ་འདྲའི་ཚོར་བ་སླེབས་མ་མྱོང་། དང་པོ་དེ། ཐེངས་མ་དང་པོ་ཡིན་ང་། ཊིམ་བརྒྱད་དགོས་འདུག་དེ་ལ་རྩོམ་འཛིན་ངས། འོ་རེད་འོ་རེད། ཊིམ་ད་ལྟ་ཊིམ་ཁ་སང་ཡོད། ཁོང་ཚོ་ཨེན་ཊི་དེ་ཊིམ་10ཡོད་ཟེར་བ། ལའོ། ཊིམ་10ནང་ནས་ད་ལྟ་ཊིམ་གཉིས་ཤིག་མར་ཁ་སང་ཁོ་རང་ཚོ་མར་ཐོན་བཞག་ད་ནས་བརྒྱད་བཞག་འདུག་ག་ལ་10བཞག་སོང་ན་མཉམ་དུ་ཏག་ཏག་ཚུགས་ཡོད་ཟེར་མ་རེད། ད་དེ་ཨ་ནི་ལིག་ཡིན་ཙང་། ཨོ་དཔེ་ཡག་པོ་ཞིག་ཨོ་དཔེ་ཡག་པོ་བཀག་ད་དེ་ཁོང་ཚོ་ཀི་པར་རེད། དཔེ་ཡག་པོ་བཀག་སོང་། འོ་ནས་ཀི་པར། ཨ་ནི་ཊིམ་བརྒྱད་ད་ལྟ་བརྒྱད་ནང་ད་ལྟ་སེ་མི་ཕའི་ནལ་ལ་ཡག་ག་བཞི་དེ་སླེབས་རེད། ད་ལྟ་ལྷག་མ་ཊིམ་སུ་སུ་རེད། ཊིམ་བརྒྱད་ཡོད་རྒྱུ་དེ། ལྷག་མ་དེ་ད་ལྟ་འདི་རེད། བུ་ལུ་རྡ་ས་ཡོད་རེད། རྡ་ས་བུ་ལུ་བྱས་རྡ་ས་ཝའིཊ། རྡ་ས་ཝའིཊ་ཡོད་རེད། རྡ་ས་ཝའིཊ་ད་ལྟ་རྡ་ས་གི་ཊིམ་གཉིས། མ་རེད། ཊིམ་བརྒྱད་ཆ་ཚང་གི་མིང་དེ་ག་འདྲ་འདྲ་ཞིག་རེད། ཁྱེད་རང་། མ་རེད་མ་རེད། ད་ལྟ་སེ་མི་ཕའི་ནལ་སླེབས་རྒྱུ་དེ། སེ་མི་ཕའི་ནལ་སླེབས་རྒྱུ་ད་ལྟ་རྡ་ས་བུ་ལུ་བྱས། རྡ་ས་བུ་ལུ་བྱས། རེཌ་བྱས་དེ། ཨ་ནི་འདི་ནི། རེཌ་ཡོད་རེད། འདི་འདི་འདི་འདི། འདི་རྣམ་གྲངས་ཚང་རོགས་ཡོད། རེཌ་ཊིམ་བྱས། རྡ་ས་རེཌ་ཡོད་མ་རེད་ད། འདི་རེཌ་ཊིམ་བུ་ལུ་རྡ་ས། བུ་ལུ་རྡ་ས། དཔེ་ཡག་པོ་ཚིག་ད་པ་སི་དཔེ་ཡག་པོ་དང་ད། ཨོ་ས་མ་རེད། ཨོ་ཀོན་ཊོལ་ཡག་པོ་བྱུང་མ་སོང་། གཞན་དག་དཔེ་ཡག་པོ་འགྲོ་སོང་། ཨོ་ད་འདི་ཉེན་ཁ་གཅིག་པུ་རེད། འདི་ཉེན་ཁ་གཅིག་པུ་རེད། ཉེན་ཁ་གཅིག་པུ་རེད། འདི་ཀི་པར་ཨེཌ་ཝན་ཊེཇ། ཨེཌ་ཝན་ཊེཇ། ཀི་པར་ཨེཌ་ཝན་ཊེཇ་རེད་ད་འདི། འདི་ཀི་པར་ལ་ཨེཌ་ཝན་ཊེཇ་ཡོད་རེད། འདི་ཕོལ་རེད། ལྟད་མོ་བཏང་ཡ་ད་ལྟད་མོ་བཏང་ཡ་ཤུགས་ཆེ་ཟིན་ད་ཁོ་ཚོ། སྤོན་ཊ་ལ་ད་འདི་རེད་བ། གཅིག་གཙོ་བོ་དེ་གཞིས་ཆགས་འདི་རེད་བ། དེ་གཞིས་ཆགས་ཁ་ཐོར་བྱས་ནི་གཅིག་གི་གསལ་བསྒྲགས་གསལ་བསྒྲགས་དང་མ་སོང་ན་གཅིག་གི་མ་ཡོང་བ། ནི་དངོས་གནས་ལྟད་མོ་བཏང་ཡ་དངོས་གནས་དེ་ཁྱེད་རང་མཐོང་ཡ་དེ་ཇི་སེམས་ག་དེ་ཙམ་པ་མཐོང་གི་རེད། མ་ར་ཕྱི་ལོགས་ནས་སླེབས་དགོས་རེད། ད་མ་གཅིག་པོ་མ་རེད། ཕྱི་ལོགས། དེ་དེ་དེ་ཨོ་ཧོ་ཧོ་ཧོ། དེ། ཨ་མེ། Last man. པ་སིང་དཔེ་སྡུག་ཅག་སྤྲད་སོང་། དེ་good clear out. ད་དེ་འོ་ནས་ཀ་ད་དཔེ་ཡག་པོ་དཔེ་ཡག་པོ། ཨོཕ་སའིཌ། ཨོཕ་སའིཌ་རེད། ཨོཕ་སའིཌ། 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 ད་དེ་རི་སི་ཀི། རི་སི་ཀི། རི་སི་ཀི། ད་ད་ག་རང་ད་ཡང་སེ་ཡང་སེ་ཁོང་ཚོ་དེ་ནོར་འཁྲུལ་བྱེད་ཀྱི་འདུག་ དེ་good, good pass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 . ཨོ་དཔེ་ཡག་པོ། ཡག་པོ་བཀག་སོང་། ཌི་ཕེན་སི་ཌིས་ཊརབ་དཔེ་ཡག་པོ་བྱས་སོང་། དཔེ་ཡག་པོ། དཔེ་ཡག་པོ། དཔེ་ཡག་པོ་རེད། ཨོ་དེ་ཨོཕ་སའིཌ། ཐའི་ཊིམ་གང་དེ་ཞིག་རེད་ཤག་ཨོ་དཔེ་ཨོ། ད་དེ་གོལ་ཁྱད་མཚར་ཞེ་པོ་ཆགས། ག་ལ་ན་ཀི་པར་གི་ག་ལ་ན་ད་ཚོད་དཔག་ཐེབས་མ་སོང་། མ་གཞུས་སྔོན་ལ་ནི་ཁོ་རང་ཅིག་མཆོངས་སོང་བ། འདི་རྗེས་ལམ་སང་ནི་ཁོ་གི་མཆོངས་ཚར་དུས་ཙམ་པ་ལ་ནི་ཁོ་རང་འདི་ཁེལ་སོང་། ཨོ་ད་དེ་གོལ། གོལ་ཕ་ག་བཞི་དང་ཀླད་ཀོར་ཆགས་སོང་། བཞི་དང་ཀླད་ཀོར། བཞི་དང་ཀླད་ཀོར་རེད། ཨ་ནི་དེ། སའིཌ་ཐྲོ་རེད་ཤག་མའོ་གི། དེ་དཔེ་ཡག་པོ་ཐོན་ས་དེ་དཔེ་སྤུས་གཙང་ཡག་པོ་ཐོན་སོང་། དངོས་གནས་ཁོ་ར་ད་དེ་གོལ། ཨོ་པ་སིང་དངོས་གནས་ཁོ་ར། Good save. དངོས་གནས་ཌིས་ཊརབ་དཔེ་ཡག་པོ་བྱས་སོང་། ད་འདི་ད་དེ་མའོ་གཅིག་ནད་པ་ཆགས་སོང་། ད་མའོ་གཉིས་ནད་པ་ཆགས་སོང་། འོ་ནི་དེ་དཔེ་ཡག་པོ། དེ་འོ་ནི་ག་རེ་ད་ལྟ་དེ་མའོ་སྔོན་པོ་གོ་སྐབས་རེད་སྔོན་པོ། ཐྲོ་རེད་ཤག་དེ་དཔེ་ཡག་པོ་བཏོན་སྟེ། དངོས་གནས་ཁོ་ར་ཡག་པོ་བཏོན་སྟེ། དེ་ཨོ་ཕོལ་དཔེ་ཡག་དེ་དངོས་གནས་པ་སིང་ཡག་པོ་འདུག་པ་སིང་ཡག་པོ་དཔེ་འདུག་སྟེ། ཨོ། ཨོ་ད་གོལ་རེད། དཔེ་ཡག་པོ། ཀི་པར་གྱིས་སེབ་ཡག་པོ་ཞེ་པོ་བྱས་སོང་། ང་ཨེ་ཌིཊ་བྱེད་བྱེད་རྩིས་བྱེད་རྩིས་རེད། ད་ལྟ་ང་འདི་སྐད་ཆ་བོ་ར་ཏུ་བེ་རེད་ང་ད། ད་ལྟའི་འོ་ན་གོ་སྐབས་ཡག་པོ་ཞིག་ལེན་ཡ་ཤག་ལོང་ཀོ་རོ་སི་དང་ད་ཁྲིད་མང་དྲགས་འདུག་ཁོ་རང་གི་རྩེ་དཔེ་ཡག་པོ་རྩེ། ད་ཀོ་རོ་སི་རེད། ཨོ་གུཌ་ཀོ་རོ་སི། ཨེ་ཧེན་བོལ། མོ་སམ་བི་འདུག་ད་མོ་སམ་བི་འདུག་གས། དཔེ་ཡག་པོ་གོ་སྐབས་ཤིག་ལེན་སོང་། ཡག་པོ་ཞིག་རྩེ་གི་འདུག་དབང་པོ་གི་དུས་ཚོད་བེད་སྤྱོད་ཆ་ཚང་ཞིག་བཏང་གི་འདུག་ཁོ་རང་ཡིན་ན་ད་ལྟ་གོལ་གཅིག་ད་མ་ཤོར་སྔོན་མ་ཚར་སྔོན་ལ་གོལ་གཅིག་བླུག་ཐུབ་ཡག་གི་འབད་བརྩོན་ཆ་ཚང་བྱེད་ཀྱི་འདུག་ཁོང་ཚོས། ཡིན་ནའི་ད་ལན་དེ་ཨོ་ཌོག་ཀིག་དེ་གུཌ་པཱ་སི། སའིཌ་ཐྲོ་རེད་ཤག་སའིཌ་ཐྲོ། མའོ་སའིཌ་ཐྲོ། ད་བཏང་ད་བཏང་། དཔེ་ཡག་པོ་ཞུས་ཏེ་ཡིན་ནའི་ཕྱི་ལོགས། ཡག་པོ་ཞུས་ཏེ་ཕྱི་ལོགས་ཞུ་འགྲོ་སོང་། ཨོ་གུཌ་ཀྲོ་སི། ད་རེད་ད་རེད་དེ། ཨོ་དཔེ་ཡག་པོ་བཀག་སྟེ་ཀི་པར་གི། ཁོ་རང་ཞུ་མཁན་གྱི་དཔེ་ཞུ་སྟངས་འདི། ག་ལ་བོ་རེད། ཚོད་དཔག་མ་ཐིག་རེད་ག་ལ་རྐང་པ་ཚོད་མ་ཐིག་ཅིག་ཁྱད་མཚར་བྱུང་སོང་། ཁྲི་ཐག་འཐེན་མཁན་འགྲོ་ཞུས་ཏེ་ཡིན་ནའི། གོལ་ལ་བསྒྱུར་ཐུབ་མ་སོང་། འབད་བརྩོན་ཆ་ཚང་བྱེད་ཀྱི་འདུག་སྔོན་པོ་ཁོང་ཚོ་གོལ་བླུག་ཐུབ་ཡས་ཀྱི། ཕི་རི་ཀིག་བེད་སྤྱོད་བཏང་མཁན་དེ་གོ་སྐབས་མཐའ་མ་ཅིག་རེད་བསམ་གྱི་འདུག་འདུག་ཟེར་ན་གོལ་བླུག་ཐུབ་ན། ད་འདི་གོ་སྐབས་མཐའ་མ་དེ་ཁོང་ཚོ་གིས་འདི་གོལ་ལ་བསྒྱུར་ཐུབ་ན་ཨ་ནི་ཀླད་ཀོར་ནས་གོལ་གཅིག་ཡར་སླེབས་ཡོང་གི་རེད་བ། ད་འདི་འབད་བརྩོན་ཆ་ཚང་ཞིག་འདུག་ཁོ་རང་ཚོ་ཧུར་ཐག་པ་ཐག་ཞུས་དཔེ་ཡག་པོ། ཡིན་ནའི་དེ་ཁོ་རང་རྒྱབ་སོང་བས་ད་ག་ལབ་རེད། མའོ་གི་རྒྱབ་ལ་ཁྱེར་བྱས་ཕར་ཐོན་འགྲོ་སོང་། ཀོར་ནར་ཀིག་ཁོ་རང་ཉམས་མྱོང་ལྡན་པ་ཅིག་རེད། ཀོར་ནར་ཞུ་ཡིན་འོང་། ཡིན་ནའི་འདི་ཚོད་དཔག་ཅིག་མ་ཐེབས་བྱས་ཏག་ཏག་ཅིག་སྙོབ་མ་སོང་། འདི་རང་འཇགས་དཔེ་ཡག་པོ་སྤྲད་སོང་། ད་འདི་འབད་བརྩོན་ཆ་ཚང་ཞིག་ཐུབ། ཨོ་འཕྲོག་སོང་། ད་འདི་མའོ་ལག་པ་ད་མའོ་རེད། ད་མའོ་འདི་ཆ་ཚང་བསྡད་དེ། ཨོཕ་སའིཌ་རེད་ཤག་ཨོཕ་སའིཌ་ཆ་ཚང་ཞིག་སྤྲད་སོང་། ད་འདི་མའོ་ལག་པ་འདུག་དེ་ད་ནི། ཨོ་ཨོཕ་སའིཌ་རེད་ཤག་ཨོཕ་སའིཌ་རེད་སོང་། That's a blue, warm up, warm up. ཨོ་ད་དེ་ཧུན་ནས་ད་མཐའ་མ་དེ་རེད། ད་མཐའ་མ་དེ་འབད་བརྩོན་ཆ་ཚང་ཅིག་ད་ཞུས། ཨོ་དེ་དཔེ་ཡག་པོ་འབད་བརྩོན་བྱས་སོང་། ཡིན་ནའི་དེ་པོལ་ལ་ཁྱེར་བྱས་མར་ཐོན་སོང་། ད་དེ་སྒོ་ནས་རེད། ད་ག་རང་སྒོ་ནས་ཅིག་ཨོ་ཕྱི་ལོགས་ལ་ཐོན་འགྲོ་སོང་། ཨོ་དེ་ད་རེད་ད་རེད་མཐའ་མ། ཨོ་དེ་ཨོཕ་སའིཌ་རེད་ཤག་ཨོཕ་སའིཌ་ཆགས་འདུག་དེ་ད་ལྟ་གོལ་འདི་བཞི་དེ་ཀླད་ཀོར། མའོ་བཞི། སྔོན་པོ་ཀླད་ཀོར། ཨོ་ ཨོ་དེ། Good pass. ད་ཡང་ཨོཕ་སའིཌ་རེད་ཤག། Left door. Left man out. Left door. ད་དེ་ཨོ་ནས་གོ་ར་ད་པ་སིང་དཔེ་ཡག་པོ་ལྟོས། ད་དེ་ཀི་པར་དུས་ཚོད་ཏག་ཏག་བྱུང་མ་གཏོགས། དོན་གཉེར་སྔོན་པོ་གི་དོན་གཉེར་ནམ་བར་6་པ་ཡ་དོན་ཐུབ་མ་སོང་དུས་ཚོད་ཏག་ཏག་ལ། ཨོ་ད་དེ་རེད། ད་དེ་རེད། མེ་སི་ད་རེད། ད་དཔེ་ཡག་པོ་ཐོན་སྟེ་དེ་དཔེ་ཡག་པོ་ད་དེ་རེད་ད། པ་སི་སྤྲད་མ་སོང་། ཁོ་རང་གི་འདོད་པ་ཆེན་པོ་བྱས་སོང་། དཔེ་ཡག་པོ་དེ། ནམ་བར་35་དེ་གི་བླུགས་སོང་མ་གཏོགས་གཞན་དག་ནམ་བར་7་པ་དེ་གི་འདོད་པ་ཆེ་དྲགས་ནས་ཁོ་རང་གི་པ་སི་མ་སྤྲད་ཅིག་10་པ་དེ་ཁ་སྟོང་པ་བསྡད་འདུག་བ། 10་པ་ལ་ཏག་ཏག་སྤྲད་ཡོད་ན་དངོས་གནས་ཁོ་རང་འདི་སྔོན་ལ་གོལ་གཅིག་བླུགས་ཚར་ཡོད། ཡིན་ནའི་བོལ་དེ་འཕྲོ་བརླག་འགྲོ་མ་སོང་། ནམ་བར་35་དེ་གི་ཐག་རིང་པོ་ནས་དངོས་གནས་ཁོ་རང་དཔེ་ཧ་ལས་པའི་ཡག་པོ་ཞིག་བླུགས་སོང་། ད་གོལ་ལྔ་དང་ཀླད་ཀོར་ཆགས་རེད། དམར་པོ་ལྔ། སྔོན་པོ་ཀླད་ཀོར། ཕལ་ཆེར་ད་སྐར་མ་10་ལྷག་ཡོད་རྒྱུ་རེད། རིག་ལྡན་ཡིན་ད་རིག་ལྡན། གོལ་གཅིག་རིག་ལྡན། ད་ཀི་པར་བརྗེ་པོ་རྒྱག་ཡ་རེད་ཤག་ཁོ་རང་ཚོ། རིག་ལྡན་ཌའི་རེཀ་ཌའི་རེཀ་རིག་ལྡན་ཌའི་རེཀ། ད་ཀི་པར་བརྗེ་པོ་རྒྱག་དགོས་རེད། ཀི་པི་ལེ་ཡར་རྩེ་དགོས་རེད། ཧ་གོ་གི་མི་འདུག་ཅིག་གོ་མ་ཚུན་དེ་ད། ད་པི་ལེ་ཡར་ཚབ་སི་བརྗེ་པོ་རྒྱག་སོང་། ཌི་ཕེན་སི། ད་དེ་པ་སིང་དཔེ་ཡག་པོ་སྤྲད་སོང་། ཤོར་པ་སི་ཊ་ཀ་ཊི་ཀ། ད་འདི་ཨོ་ཌི་ཕེན་སི་དཔེ་ཡག་པོ་བྱས་སོང་། ད་ཁོ་རང་ད་ལྟ་གསར་པ་འཛུལ་ཚར་རེད། ཁོ་རང་གི་ལས་འགན་དེ་ཧུར་ཐག་བྱས་སོང་། འཛུལ་བའི་གཞི་བཟུང་གི། དེ་ནམ་བར་45། དེ་ནས་ད་དེ་མེ་སི། མེ་སི། ད་མེ་སི་ལག་པ་རེད། ད་འདི་ད་རེད། ད་དངོས་གནས་ཧ་ལས་ཡག་པོ་བྱས། ད་འདི་ད་རེད། ད་རེད། ད་ཁོ་རང་གི་འབད་བརྩོན་ཆ་ཚང་། ཨོ་འདི་བོལ་ཏེ་སི་ཡ་མགྱོགས་པ་ཆ་ཚང་། རྐང་པ་ཏག་ཏག་ཁེལ་མ་སོང་། ཡིན་ནའི་འབད་བརྩོན་ཆ་ཚང་བྱས་སོང་ཁོ་རང་གི། ད་འདི་ནམ་བར་9་པ། སྔོན་པོ་9་པ། Good pass. ཀོ་རོ་སི་བཏང་དགོས་ན་ཏག་ཏག་བྱེད་དགོས་རེད། དེ་ཚོའི་དཀྱིལ་མ་ཏག་ཏག་ཐོན་ན། འོ་དེ་དཔེ་ཡག་པོ་སྟེར། དེ་ནས་རོགས་པ་གི་ཕར་ཐོན་ཐུབ་མ་སོང་། ད་འདི་དམར་པོ་ལག་པ་འདུག་དམར་པོ་འདི་ནས་ཀོ་རོ་སི་བཏང་སོང་། ཏོག་ཙམ་ཤུགས་ཆེ་དྲགས་ནས་དེ་སྟོང་པ་སྟོང་རྐྱང་ལ་ནི་ཀི་པར་ལག་པ་འགྲོ་སོང་། ཨོ་དེ་24་ཞེ་པོ་སྙིང་རྗེ་མོ་ཞིག་བྲིས་སོང་། བྲིས་སྟངས། ཡིན་ནའི་དེ་པ་སིང་དཔེ་ཡག་པོ་སྤྲད་སོང་། བོལ་ཀོན་ཊོལ། ཀོན་ཊོལ་ཧ་ལས་པ་ཡག་པོ་བྱེད་ཀྱི་འདུག་45་དེ། མ་བེག་པ་སི་སྤྲད་ན་ཏག་ཏག་བྱས་སོང་། ཁོ་རང་སྤྲད་མ་སོང་། ཁྲིད་ཡས་མང་དྲགས་ཀྱི་འདུག་ཁོ་རང་གིས། དཔེ་ཡག་པོ། ཏོག་ཙམ་ཁོང་ཚོས་ཁྲིད་ཡས་མང་དྲགས་ཀྱི་འདུག་གཞན་དག་ཡག་པོ་ཞིག་རྩེ་གནང་གི་འདུག་ཁོང་ཚོས། Good pass, crossing དཔེ་ཡག་པོ། ད་མཐའ་མ་གཅིག་ཆོག་ཤོད། ད་གོལ་གཅིག་ལགས་སོ། ངས་ད་གིན་ལབ་པ་ནང་བཞིན་རེད། ད་མ་ཚང་ཡིན་ལ་གོལ་གཅིག་བླུགས་ཐུབ་ཡས་ཀྱི་ཁོང་ཚོ་གི་ཨ་ནི་འབད་བརྩོན་ཆ་ཚང་བྱས་སོང་། གོལ་གཅིག་སོ་གོལ་ལ་བསྒྱུར་ཐུབ་པ་དེ་ཡག་པོ་བྱས་སོང་། གཅིག་དང་ལྔ་ཆགས་སོང་། Long kick. Good keeper. འདི་ཡ་བོལ་ཡ་མདུན་ལ་བཏང་ཐུབ་ཡས་ཀྱི། ཨ་ནི་དཔེ་ཡག་པོ། ད་ལྟ་འདི་སའིཌ་ཀོར་ནར་འབད་བརྩོན་བྱེད་ཀྱི་འདུག་སྔོན་པོ་གི། ཡིན་ནའི་ཀོར་ནར་རག་མ་སོང་། ཀོར་ནར་སྤྲད་སོང་། ལའིན་སི་མེན་ཀོར་ནར་སྤྲད་སོང་། ལའིན་སི་མེན་གྱིས་ཀོར་ནར་སྤྲད་ཀྱི་འདུག་རེ་ཕ་རི་གིས་ཡར་སྤྲད་སོང་། ད་ལའིན་སི་མེན་གང་གི་ཡིད་ཆེས་པ་རེད། ལའིན་སི་མེན་འདི་གིས་གཅིག་ལབ་ཀྱི་འདུག་ཡ་གིས་གཅིག་ལབ་ཀྱི་འདུག་Red ball, side throw. ད་ཁོང་ཚོ་གི་རྩེད་སྟངས་འདི་ཕལ་ཆེར་དུས་ཚོད་བཀག་ཡ་གི་དེ་རེད་ཤག་ཨོ་དཔེ་ཡག་པོ། ཀི་པར་ཡག་པོ་ཞིག་བྱས་སོང་། ཁོ་རང་ལོ་ན་ཆུང་ཆུང་བྱས་ཡག་པོ་འདུག་ཡིན་ནའི། ད་དེ་35་ཁྲིད་ཀྱི་འདུག་35་ཁྲིད་སོང་། ད་དེ་ད་པ་སི་སྤྲད་མ་སྤྲད་བྱས་ཁྲིད་ཀྱི་འདུག་ད་ཁོང་ཚོས་ཁྲིད་ཡས་དེ་མང་དྲགས་ད་ཏོག་ཙམ། ཕྱིན་ད་ཡག་པོ་ཞུ་རྩེ་གི་འདུག་ཨ་ནི་དེ་ནམ་བར་དྲུག་པ་ལ་པ་སིང་དཔེ་ཡག་པོ་སྤྲད་དེ་ནས་འདི་རྒྱབ་ལ་ཀོན་ཊོལ། Ball control, good control, good control. ད་ག་རང་། ཨོའེ་པ་ལ་ཨོབ་སའིཌ་འགྲིག་འདུག་མ་ཤོག་ད་དེ་བོལ་མ། ཡ་ཐུ་ཡ་ཐུ། ད་ང་ཚོའི་དེ་ལ། ད་འདི་ཕི་རི་ཀིག་རེད། ད་སྐྱིད་པོ་བྱས་སོང་། ཁོ་རང་གི་དམིགས་ཡུལ་དེ་ཁ་ཐུག་ཞུ་ཡ་རེད་ཤག Number 6. ལོང་ཀིག་དཔེ་ཡག་པོ་བཀག་སོང་། ཝོལ་གྱིས་དཔེ་ཡག་པོ་བཀག་སོང་། ད་དེ་ཆ་ཚང་ཞིག་ད་སྔོན་པོ་བོལ་སྔོན་པོ་རང་འཇགས་རག་སོང་། ད་སྔོན་པོ་གིས། དཔེ་ཡག་པོ། ནམ་བར་12། ཁོ་ནས་སི་ལའི་ཌིང་དཔེ་ཡག་པོ་སྤྲད་སོང་། ད་དེ་རེད། ད་པ་ལ་རེད་ཤག་པ་ལ་ཡ། གོལ་བླུག་ཡའི་གོ་སྐབས་ཡག་པོ་ཅིག་རག་སོང་དེ་ཡིན་ནས། སི་བཀག་སོང་། ཉོམ་པ་རེད་ལ་ཀི་པར། ད་དེ་གནམ་གཤིས་ཉི་མ་ཤར་སོང་། རྡ་རམ་ས་ལ་གནམ་གཤིས་འདི་ཏོག་ཙམ་དེ་འདྲ་འདྲ་བརྗོད་རེད། ག་དུས་ཉི་མ་ཤར་ག་དུས་ཆར་པ་བརྒྱབ་ཅེས་ཧ་མ་གོ་བ་ཅིག་ཡིན་ནའི་ཐང་འདི་ཡག་པོ་ཞིག་ཆགས་སོང་། ཆར་པ་འདི་གིས། ག་རེ་ཡིན་ན་མིན་ན་འདི་མཇུག་ཁོ་རང་ཚོའི་མཇུག་རྩེད་མཁན་དེ་ལ་དཔེ་སྐྱིད་པོ་ཡོང་ས་རེད། དེ་ལ་མེད་པ་བྱས། ས་སོབ་སོབ་བྱས། ཊིམ་འདྲ་པོ་ཅིག་འདུག་དཔེ་ཡག་པོ། ཨོ་དཔེ་ཡག་པོ་ཁྲིད། ད་དཔེ་ཡག་པོ་དེ། ཨོ་དེ་ད་མེ་སི་རེད་དེ། ཨོ་གུཌ་པཱ་སི། པ་ལ་ལ་གུཌ་པཱ་སི་དཔེ་ཡག་པོ་སྤྲད་སོང་དེ་ཡིན་ནའི། ཨོ་དངོས་གནས་འབད་བརྩོན་ཧུར་ཐག་པ་ཐག་བྱས་སོང་། རྩེད་མཁན་རོགས་པ་ཤུགས་ཆེ་ཆ་ཚང་ཞིག་སྤུ་གུ་ཡིན་ཙང་ལོ་ན་རྒན་པ་ཆེ་ཤོས་དེ་ཁོ་རང་རེད། ནི་ཁོ་རང་ང་ཚོའི་རྡ་ས་ཨ་ཕ་ཀབ་དང་པོ་དེ་ནང་ལ་ཁོ་རང་ང་ཚོའི་རྩེད་མཁན་རེད། ད་བཟོ་ཡས་མང་དྲགས་ཡོད་འདུག་ཁོ་ཚོ་སྔོན་ལ་ཤ་ཤ་ཤུ་ཤན་ཏག་ཏག་བྱས་ཁོ་རང་བཟོ་ཡས་མང་དྲགས་སོང་། འདི་ཆ་ཚང་ཅིག་ཁོ་རང་བཟོ་ཡས་མང་དྲགས་ནི་ཁོ་རང་གི་ད་བོལ་འདི་ཆ་ཚང་འཕྲོ་བརླག་བཏང་སོང་། གོ་སྐབས་སྦྱིན་བདག་གོལ་བླུག་ཡས་ཀྱི་གོ་སྐབས་ཅིག་ཆ་ཚང་ཅིག་རག་སོང་སོང་། ད་དེ་དཔེ་ཡག་པོ། དཔེ་ཡག་པོ། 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 ཨོ་ཨོབ་སའིཌ་སྤྲད་ཤག་ཨོབ་སའིཌ་སྤྲད་ཤག་ཨོབ་སའིཌ་རེད་ཤག་ཨོ་ད་དེ་སྐྱིད་པོ། ཤིང་གལ་དེ་ཤིང་གལ། ཨོ་ད་དེ་གོ་སྐབས་ཡག་པོ་ཞིག་རག་སྟེ་དེ་གོལ་ད་ག་རང་གོལ་ལ་འགྱུར་ཐུབ་ཡག་གི་རེ་བ་འབད་བརྩོན་ཆ་ཚང་ཞིག་ད་དཔེ་ཡག་པོ་ཞུས་ཏེ་དེ། ཨོ་དངོས་གནས་འདི་ཕལ་ཆེར་གོལ་ལ་འཛུལ་ཡག་གི་རེ་བ་འདུག་ཡིན་ནའི་ཁོ་ཚོས་ཌི་ཕེན་སི་གི་རྒྱལ་བ་ལ་ཁྱད་བྱེད་མ་དོན་འགྲོ་སྟེ། དངོས་གནས་འབད་བརྩོན་ཧུར་ཐག་བྱས་སོང་། ད་འགོ་ནས་ཡང་ད་ཀོར་ནར་ཀིག་ཀོར་ནར་ཀིག་ཀོར་ནར་མ་རེད་ཤག་སའིཌ་ཐྲོ་རེད་ཤག་ད་དེ་དམར་པོ་ལ་ཤག་དམར་པོ་དེ་གི་ཨོ་བོལ་དཔེ་ཀི་ལེར་ཨའུཊ་བཏོན་སོང་། ཨོབ་སའིཌ། ད་ཡང་ཨོབ་སའིཌ་རེད་ཤག་ཨོབ་སའིཌ་རེད་ཤག་ཨོབ་སའིཌ། དེ་ནས་ཀི་པར་གྱི་འབད་བརྩོན་དཔེ་ཡག་པོ་བྱས་སོང་། བཀག་སྟེ་ནས་ཨོབ་སའིཌ་རེད་ཤག་ཨོ་དཔེ་ཡག་པོ་དེ་སྔོན་པོ་ལ་གོ་སྐབས་དཔེ་ཡག་པོ་ཞིག་རག་སྟེ་ནས། རྣམ་པ་24དེ་གི་དཔེ་ཡག་པོ་བཀག་སོང་། རྣམ་པ་24། ཀོར་ནར་ཀིག། ཨོ། ད་འདི་ད་ལན་ཧེན་བོལ་ཆགས་སོང་། Defence, man stop, last line defence གི་ཁོ་རང་གི་ཧེན་བོལ་ཆགས་སོང་། རྣམ་པ་དང་པོ་རེད་ཤག། ཁོ་རང་མོན་གྷོ་གི་རྩེད་མཁན་ཅིག་རེད། རྒྱལ་མོ་ཆེན་མོ། རྩེད་རྣམས་ཀྱིས་ཡག་པོ་རྩེད་གནང་གི་འདུག། ད་ལྟ་དེ་མཆོངས་པའི་ཞོར་ལ་ནི་ཁོ་རང་གི་ལག་པ་ཁེལ་ཙང་ཧེན་བོལ་པེ་ནལ་ཊི་ཅིག་རག་སོང་། ད་དེ་གོལ་ལ་བླུགས་སོང་ན་དེ་གོལ་གཉིས་པ་ཆགས་ཀྱི་རེད། ད་དེ་གོལ་ལ་བསྒྱུར་དགོས་པ་རེད། ངས་ཚོད་དཔག་བྱས་ན་ཁོ་རང་ལག་པ་གཡས་པ་ཕྱོགས་ལ་གཞུས་ས་རེད། ངས་ལབ་ས་ལག་པ་གཡས་པ་ཕྱོགས་གཞུས་ས་རེད། ཁོ་རང་ངས་ད་ག་རང་ངས་ད་སོ་སོ་གི་ཉམས་མྱོང་དང་འདུག་གཟུགས་པོ་འཁྱེར་སྟངས་དང་བལྟས་ན་ཏག་ཏག་ཅིག་ཁོས་ལག་པ་གཡས་པ་ཕྱོགས་གཞུས་ལ་ལག་པ་གཡས་པ་ང་། ད་ནི་ཞེ་པོ་ཅིག་ཧ་ལས་མ་རེད། ཁ་རང་གོལ་ལ་ཡི་དེ་སྐར་མ་གཅིག་གཅིག་ནང་ལ་གོལ་བླུགས་ཡས་དེ་འདྲ་བྱུང་མྱོང་བ་རེད། ཡག་པོ་རྩེ་ན་འདྲ་མཉམ་ཆགས་ཡས་ཉེན་ཁ་ཡོད་རེད། དུས་ཚོད་ད་ལྟ་ཡོད་ན། ཨོ་ད་དེ་ཤོར་སོང་། ད་དེ། ད་དེ་ཁ་སྐོམ་ཡོད། ད་དེ་ཆོད། ཨོ་དེ་ལོང་ཀིག། དེ་ད་ལྟ་ཡང་དེ་ངས་ལབ་སོང་། གོལ་ལ་ཡི་དེ་བླུགས་ཡས་ཀྱི་གོ་སྐབས་ལམ་སང་ལམ་སང་རག་ན་འདྲ་འདྲ་ཆགས་ཡས་ཀྱི་རེ་བ་ཡོད་རེད། གོལ་ལ་བསྒྱུར་ཐུབ་ཡས་ཀྱི་འདི་འབད་བརྩོན་ཆ་ཚང་བྱེད་དགོས་རེད། ཁོ་སྐར་མ་གཅིག་གཉིས་ནང་ལ་གོལ་བླུགས་མཁན་དེ་འདྲ་མང་པོ་བྱུང་ཚར་ཡོད་རེད། དེ་ཡིན་ཙང་ད་ལྟ་དུས་ཚོད་ཡོད་རེད། ཁོ་རང་ཚོ་ཡག་པོ་བྱེད་ན། ད་ལོ་ཉོ་གོ་རེད། ད་མ་ཉོ་གོ་མ་རེད། དཔེ་ཡག་པོ་པ་སིང་སྤྲད་སོང་། དངོས་གནས་དེ་ཀོ་རོ་སིང་དཔེ་ཡག་པོ་དེ་དཔེ་ཡག་པོ། ཨོ་དཔེ་ཡག་པོ་གཞུས་སོང་། ཁོང་ཚོ་འབད་བརྩོན་ཆ་ཚང་བྱས་སོང་། ཀི་པར་གྱིས་ཡག་པོ་མཆོངས་སོང་། ད་ངས་ལབ་པ་ནང་བཞིན་རེད། སྐར་མ་གཅིག་གཉིས་ནང་ལ་གོལ་གཅིག་གཉིས་བླུགས་མཁན་ཡོད་རེད། ཁོ་རང་ཚོ་འབད་བརྩོན་བྱེད་དགོས་རེད། ཨ་ནི་མཉམ་རུབ་རྩེ་དགོས་རེད། མཉམ་རུབ་རྩེ་གལ་ཆེ་ཤོས་རེད། ཨ་ནི་རང་འདོད་ཕྱིན་རྩེ་ན་དེ་དཀའ་ལས་ཆེ་ཤོས་རེད། ད་དུང་དེ་དེ་ཕོལ་ཆགས་སོང་། རེ་ཕ་རི་ཕོལ་སྤྲད་སོང་། ཨོ་རེ་ཕ་རི་ཁེལ་སོང་། ཀོན་ཊི་ནིའུ། རྡ་སའི་ཊིམ་རེད། ཨོ་དེ་ད་ད་ལན་ཤོར་སོང་། ད་ལན་ཤོར་སོང་། མའོ་པད། འབད་བརྩོན་ཆ་ཚང་བྱས་སོང་། ཁོ་རང་ཏག་ཏག་ཅིག་ཁེལ་མ་སོང་། པ་སི་མ་སྤྲད། ཁོ་རང་གི་ཁ་ཐུག་གཞུས་བཞག་སོང་བ། གལ་སྲིད་ཏོག་ཙམ་པ་སི་གོ་སྐབས་འབད་བརྩོན་བྱས་རྗེས་པ་སི་དེ་སྤྲད་ཐུབ་ཡོད་ན་ཡག་པོ་ཞེ་པོ་ཆགས་ཡོད། ཨོ་གུཌ། དཔེ་ཡག་པོ། དེ་དེ་འཕྲོག་སོང་། དངོས་གནས་ཌི་ཕེན་སི་ལའིན་གྱིས་དཔེ་ཡག་པོ་བཀག་སོང་། Next match draw. Blue team draw. ད་དེ་ཁྱེད་རང་ཚོ་འགན་བཞེས་མཁན་དེ་ཚོ་ཧ་གོ་ར། ཨོ་ད་རྫོགས་སོང་། ཏག་ཏག་དཔེ་ཡག་པོ་རྩེས་སོང་། ཚང་མ་སྐྱོན་ཆ་མེད་པ་བྱས། ཡག་པོ་མཐའ་མ་ཐག་ཆོད་སོང་། ལྔ་དང་གཉིས་བར་ལ་ཐག་ཆོད་ནས་ཨ་ནི་ཊིམ་དམར་པོ་དེ་ཐོབ་སོང་། རྩམ་པ་ཡག་པོ་ཀ་བོར་ མང་པོ་ཤོར་སོང་། ལ། རྩམ་པ་ཀ་བོར་ཡག་པོ་ རེད་རེད། བྱས་ན་བྱས་ད་ཁོང་ཚོ་ད་འདི་ནས་ཁོ་རང་ཚོ་ད་གཉིས་ར་གཉིས་དེ་རེད། ཡ་སོ་ད་ག་རང་ཧ་ནི་མཚམས་འཇོག་ཡིན།